ཨ་ནི་བཀའ་དྲིན་ཞུས་པའི་བི་ཌིའོ་བཟོས་ཚར་ཡིན། ཨ་ཞང་ངག་དབང་རྒྱལ་མཚན་ལགས་ཐུགས་རྗེ་ཆེ་གནང་། ད་རིང་ང་ཚོ་ལ་ཡང་ད་ང་ཚོ་ཨར་ཊིསི་ད་ལྷག་མ་ཡོངས་ལ་ཡང་ཨ་ནི་ད་རིང་དེ་དགོང་དག་ཞལ་ལག་ཞིག་སྟབས་བདེ་ཅིག་བྱུང་སོང་། ཨན་ཇི་ལགས་མང་པོ་བླུགས་ལོ། ང་ཚོ་བུ་མོ། ཙེ་ཙེ། ཡ་ལ་ཡ་ལ། ཞལ་ལག་གནང་གོ། ཞལ་ལག་མཉེས་པོ་གནང་། ཞལ་ལག་མཉེས་པོ་གནང་གོ། སྤྲོ་བོ་གནང་གོ། སྤྲོ་བོ་གནང་གོ། ད་ང་ཚོ་ཤར་རྩེ་མགྲོན་ཁང་ལ་ཡོད། ཕྱི་ལོགས་ལ་ཡར་ལྷོད་ལྷོད་བྱེད་འདུག་ཟེར་དེ་ཡོད། ཤར་རྩེ་མགྲོན་ཁང་ཕྱི་ལོགས་རྣམ་པ་དེ་འདུག་སེ་འདུག་དགེ་བཤེས་རྣམ་པ་ཚོ་ལྷོད་ལྷོད་བྱས་ནས་ཕར་ལྷོད་བྱས་ནས་བཞུགས་ནས་བསྡད་ཤག་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་གོ། སྤྲོ་བོ་གནང་རོགས་གནང་། ལགས་སོ། ཝ། ཞུ། འདི་སུ་ཟེར། གེ་སི་ཊི་ཧའུ་སི་ཡག་པོ་འདུག་དངོས་གནས། གེ་སི་ཊི་ཧའུ་སི་དཔེ་ཡག་པོ་འདུག་རྣམ་པ་ཚོ་ཆུང་མ་ཡ། ཁ་ས་དེ། མོན་གྷོ་ལ་ཕེབས་པ་ཡིན་ན། ཤར་རྩེ་མགྲོན་ཁང་ཞེས་གསུངས་འདུག་ར། ཤར་རྩེ་མགྲོན་ཁང་ཡག་པོ་འདུག་ཤར་རྩེ་མགྲོན་ཁང་དེ་འདྲའི་ཅིག་ཡོད་རེད། ཉིན་གུང་ནས་པར་རྒྱག་ཐུབ་མི་འདུག་ཚ་བ་ཨོ་སི་འདུག་བུ་མོ་ཆུང་ཆུང་ཞིག་སེ་གལ་བཏང་བསྡད་ཤག་རེད། ལགས་སེ། ད་ང་ཡི་ཁ་ལག་ཟ་འགྲོ་གི་ཡིན། ང་ཚོའི་རུམ་འདི་རེད། 112། འདི་ཁོང་ཚོ་གི་ཞལ་འདོན་སྐྱོར་ས་རེད་ཤག་འདི་ནི་འདི་སུ་ལྟ་བ་ཡིན་ན་འདི་སུ་མཐོང་གི་འདུག་ད་དེ་ལ་ཡར་ཀློག་འདུག་ཨ་དེ་གི། འདུག་སེ། དེ་ལ་ཡ་འདི་དཔེ་ནང་འགྲོ་ཚེ། འདི་ཤིང་སྡོང་འདི་ག་རེ་ཡིན་ན་མགོ་ཚོས་མ་སོང་སྟེ། ཨ་ནི་ད་ག་ད་ག་སང་ཉིན་ཚེས་པ་15་རེད། ད་རེས་ཚེས་པ་14་རེད་ཤག་དཀར་གསལ་ཟླ་བའི་འོག་ལ་ཡ་ཨ་ནི་ང་ཚོ་ད་རེས་ཨ་ཞང་ངག་དབང་རྒྱལ་མཚན་ལགས་ཀྱིས་ཨ་ནི་ཞལ་ལག་བཏང་གནང་སོང་། ད་འདུག་སེ་བྱས་ཕྱི་ལོགས་ལ་ཡ་འདུག་སེ་ཟ་བསྡད་ཀྱི་ཡོད། དཀར་གསལ་ཟླ་བའི། ལགས་སོ། རྣམ་ཚོ་ཞལ་ལག་སྤྲོ་པོ་གནང་རོགས་གནང་། དེ་ནས་མཚམས་བཞག་གི་ཡིན། ལགས་སེ། ལགས་སོ། བུ་མོ་ཆུང་ཆུང་། ཨོ་ལགས་སོ། ཨོ་དཔེ་བི་ཟི་རེད་མོ། དེ་ལ། ཨོ་ཡ་ཡ། ཨ་ནི་ནག་པོ། ཨོ་ཡ་ད། ང་ནག་པོ་ཞིག་སྤྲད་རེད། མཚམས་བཞག་ཆོག་ཅིག་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་དགོས། ཚེ་རིང་བླ་མ་སྐྱོབ། སྐུ་ཚེ་རིང་། ཡང་བྱུང་ང་མཇལ་ཡོང་།